གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་21པ་དེའི་ཐོག་ལ་ཡ་ལྷན་རྒྱས་དང་ཡང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། འདོན་ཐེངས་འདིའི་ནང་ལ་ཡ་མུ་འབྲེལ་རི་མོའི་སྒྲུང་གཏམ་སྤྱང་ཀིར་ཡ་ལན་སློག་པ་ཟེར་དེ་བཤད་ཀྱིན་གདའ། ཡ་ལན་སློག་པ་ཟེར་ན་བཟང་པོ་ལ་བཟང་ལན་དང་ངན་པ་ལ་ངན་ལན་སློག་པ་ཟེར་དེ་ཟེར་གྱི་ཡོད་རེད་ད། བྱས་ན་མུ་མཐུད་ཞུ་གི་ཡིན། རྣམ་པ་ཚོས་ལྷོད་ལྷོད་བྱས་ནས་གསན་གནང་ཨ། བྱས་ཙང་དེ་རྗེས་ཨ་ནི་ཨ་ཅོ་སྤྱང་ཀི་བྱས། ཨ་ཅེ་ཝ་པོ་བྱས། རི་བོང་བློ་ལྡན་ཁོ་ཚོ་ནི་གྲོགས་པོ་བྱས་བྱས་མཉམ་དུ་འཚོ་བ་སྐྱེལ་གྱི་ཡོད་རེད་ད། ཡིན་ན་ཡང་ད་སྤྱང་ཀི་ཧམ་པ་ཚ་བོ་ཤུགས་ཆེ་ཆེ། ཤ་ཞིམ་པ་ཨ་ཁུ་སྤྱང་ཀི་ཟོས། རུས་པ་སྐམ་པོ་ཨ་ནི་ཨ་ཅེ་ཝ་མོ་དང་རི་བོང་བློ་ལྡན་གཉིས་ལ་སྤྲད་རྐྱང་བྱེད་ཀྱི་ཡོད་རེད་ད། བྱས་ཙང་ཁོ་ཚོ་ནི་ཉིན་གཅིག་གནས་མ་སྐྱོ་བྱས་ད། རི་བོང་དང་ཝ་མོ་གཉིས་སྐད་ཆ་བྱས་བྱས་ཁོ་ལ་ཡ་ལན་ཅིག་སློག་དགོས་ཟེར་ནས་ཁོ་རང་གཉིས་གྲོས་བསྡུར་བྱས་རེད་ད། བྱས་ཙང་རི་བོང་བློ་ལྡན་གྱིས་ཨ་ནི་ཝ་མོ་ལ་ལབ་རེད་ད། ཨ་ཅོ་སྤྱང་ཀི་ཁོས་ང་ཚོ་གཉིས་ལ་ག་དུས་ཡིན་ན་བརྙས་བཅོས་ཁོ་རང་བཤད་ཀྱི་འདུག་ད་ང་གཉིས་ཀྱིས་ཐབས་ཤེས་ཅིག་བཏང་དགོས་འདུག་ཟེར་ལབ་རེད་ད། སྐབས་དེར་ཨ་ཅེ་ཝ་མོ་དེས། ཏག་ཏག་རེད། ཏག་ཏག་རེད། ང་ཡང་ད་ག་རང་བསམ་ནས་བསྡད་ཡོད། བྱས་ཙང་ང་ལ་ཇུས་ཡག་པོ་ཞིག་ཡོད། ད་ངས་ཇུས་ཡག་པོ་དེ་བཏོན་བྱས་ཁོ་ལ་མགོ་སྐོར་བཏང་ཐུབ་པ་བྱེད་ཀྱི་ཡིན་ད། མ་རེད་པས་ཟེར་ནས་ཁོ་གཉིས་ཁ་མཐུན་བྱས་ནས་ཕྱིན་པ་རེད་ད། དེ་ནས་རི་བོང་གིས་ཨ་ནི་དང་པོ་སྤྱང་ཀིའི་འཁྲིས་ལ་ཕྱིན་བྱས། ཨ་ཅོ་སྤྱང་ཀི་ལགས། ཨ་ཅོ་སྤྱང་ཀི་ལགས། དེ་རིང་ཨ་ནི་ཕྱུག་པོ་ཆེན་པོ་ཅིག་གི་ནང་ལ་ཡ་ཆང་སའི་རྟེན་འབྲེལ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་གི་འདུག་ཨ། ང་ཚོ་མ་གི་ལ་ཕྱིན་ན་ཤ་དང་ཆང་རྒྱགས་ཚད་བཏུང་ཡས་རག་གི་རེད་ད། མ་རེད་པས། འོ་དེ་འདྲ་ལབ་ཙང་སྤྱང་ཀི་དགའ་ཐག་ཆོད་བྱས། ད་ང་ལ་ཟ་ཡས་མང་པོ་རག་གི་རེད་བསམ་ནས་རེད་རེད་རེད་ཟེར་ཁས་ལེན་ལམ་སང་བྱས་པ་རེད་ད། བྱས་ཙང་དེའི་དགོང་མོ་ཡ་ཨ་ནི་ནམ་མཁའ་ལ་ཡ་ཟླ་དཀར་ཤར་བྱས་མཚན་ནག་དཀྱིལ་ལ་སླེབས་ཏེ་ནི་ཁོ་ཚོ་གསུམ་ཕྱུག་པོ་ཆེན་པོ་དེའི་ཨ་ནི་ནང་ལ་ཡ་ཤ་དང་ཆང་བཏུང་བ་ནི་རྐུ་མ་རྒྱུག་རྒྱུག་ག་ག་ལེ་ཕྱིན་པ་རེད་ད། འགྲོ་གི་འགྲོ་གི་ལ་ཨ་ནི་ཨ་ཅེ་ཝ་མོ་གིས། དངོས་གནས་ད་གིན་ཉིན་གུང་མི་ཚོས་སྐྱིད་པོ་བཏང་སྟངས་དེ་ལྟ་དུས་ང་ནི་ཁ་ལ་ཆུ་འཁོར་སོང་ལབ་ཁ་ཆར་དང་། སྐད་ཆ་དེ་སྤྱང་ཀིས་གོ་བ་དང་དེ་ལས་མགྱོགས་པ་ཕྱིན་བྱས་ད་ང་ད་ལྟ་རང་བཏུང་ཡས་བྱུང་ན་ད་ལྟ་རང་ཟ་ཡས་བྱུང་ན་ཅིག་ཕྱིན་པ་རེད་ད། མི་ཚང་དེའི་མི་རྣམས་ཉིན་གུང་ཆང་ས་སོང་ཙང་ཆང་བཏུང་ཨ་རག་བཏུང་སྐྱིད་པོ་བཏང་ཕྱིན་མཚན་ནག་གུང་ལ་ཁོ་ཚོ་ཚང་མ་གཉིད་ཤོར་བའི་སྐབས་དང་བསྟུན་བྱས་ཨ་ནི་ཨ་ཕོ་སྤྱང་ཀི་དང་རི་བོང་བློ་ལྡན། ཝ་མོ་ཁོ་ཚོ་གཉེར་ཚང་གི་སྒེའུ་ཁུང་ནང་ནས་ཡར་ག་ལེ་ག་ལེ་འཛུལ་བྱས་ཕྱིན་བྱས་ནང་ལོགས་ལ་རྦད་དེ་ཤ་ཟས་ཆང་བཏུང་བྱེད་ག་ཕྱིན་པ་རེད་ད། སྐབས་དེར་ཨ་ཅེ་ཝ་མོས། ཨ་ཅོ་སྤྱང་ཀི་ལགས། ཁྱེད་རང་མཆོད་ཆང་མཆོད་ཤིག་མཆོད་ཆང་མཆོད་ཤིག་རྒྱགས་ཚད་མཆོད་ཤིག་ང་གཉིས་བཏུང་ན་ཡང་ང་ཚོ་ཚང་མ་རག་ཟེར་ན་འགྲིག་མ་རེད། ངས་ང་ཚོའི་མི་ཡོང་མེད་ལྟ་དགོས་ཟེར་གྱིན། ཨ་ཅོ་སྤྱང་ཀི་ཆང་བཏུང་བཅུག་རེད་ད། དེ་འདྲ་སོང་ཙང་དགའ་རོགས་བྱས་ནས་ཨ་ཅོ་སྤྱང་ཀི་ར་བཟི་ནས་འབར་འབུར་བྱས་ཏེ་ཨ་ནི་ཝ་མོ་དང་རི་བོང་བློ་ལྡན་གཉིས་དགའ་ཐག་ཆོད་ད། སྐབས་དེར་རི་བོང་གིས་རྒྱུག་པ་རིང་པོ་ཅིག་ལ་ཐག་པ་བཏགས་བྱས། ཨོ་ད་ང་ཚོ་ཚང་མ་མཚོན་ཆ་རེ་རེ་འཁྱེར་ན་ཡག་པོ་འདུག་ད། དང་པོ་དེ་ཨ་ནི་མེ་མདའ་དེ་ཨ་ཅོ་སྤྱང་ཀི་རང་ལ་ཁྱེར་ཡིན་ད། ཁྱེད་རང་འཁྱེར་ན་རྫིག་པོ་ཞེ་དྲག་ཡོང་ས་རེད། ཁྱེད་རང་དེ་འཁྱེར་ཤོག་ང་གཉིས་ཀྱིས་ཨ་ནི་ཁ་ཟས་ཀྱི་ཨ་ནི་རྒྱན་ཆ་རེ་འཁྱེར་ཡོང་ཟེར་ཆར་ད། སྐབས་དེར་རི་བོང་བློ་ལྡན་དང་ཨ་ཅེ་ཝ་མོ་གཉིས་སག་དེ་ག་ལ་སྒེའུ་ཁུང་ནས་ཕར་ཐོན་བྱས་བུད་ཕྱིན་རེད་ད། ཡིན་ནའི་སྤྱང་ཀི་ཁོ་ར་བཟི་ཙང་ཁོ་རང་རྦད་དེ་ཆང་བཤད་ཡིན་མདོག་བྱས་བྱས་སྤྱང་ཀི་ཁོ་རང་སྐད་བསྐྱར་ད་བརྒྱབ་ཙང་ཨ་ནི་མི་ཚང་དེ་མི་ཚང་མས་ཧ་གོ་རེད་ད། མི་ཚང་མས་སྤྱང་ཀི་འདུག་ཅེས་ཚང་མས་རྒྱུག་པ་རེ་ཁྱེར་སྤྱང་ཀི་ཐད་ཀར་ཡོང་བ་རེད་ད། སྤྱང་ཀི་གི་རྒྱབ་ལ་མེ་མདའ་ཡིན་ཟེར་གྱི་རྒྱུག་པ་ཁྱེར་ར་ཅིག་སྒེའུ་ཁུང་ནང་ཐག་བྱུང་བ་བྱས་ནས་མེ་མདའ་སྒར་བྱས་ཕ་གིར་ཁོ་རང་ཕ་གིར་འཁར་ནས་བསྡད་པ་རེད་ད། ལས་དང་མི་ཚང་དེའི་མི་རྒྱུག་པ་རྡུང་དང་མ་རྡུང་བྱས་ནས་སྤྱང་ཀི་ཁོ་རང་དེ་ཤི་དགོས་ཟེར་བ་རེད་ད། བྱས་ཙང་སྤྱང་ཀི་ལ་ཡ་ལན་སྤྲད་པ། སློག་པ་ཟེར་ན་དེ་འདྲ་ཅིག་ལ་ཟེར། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།